ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ཨ་ཅག་ཡི་ལོ་རེ་དང་པོའི་གི་བོད་ཀྱི་རྩོམ་རིག་ལོ་རྒྱུས་ནང་ལོགས་ནས་སྲོལ་རྒྱུན་གྱི་རྩོམ་རིག་ལོ་རྒྱུས་དེ་འགོ་བཙུགས་ནས་ཞུ་གི་ཡོད། དེ་ཕྱོགས་བསྡོམས་ཆེན་པོ་གཅིག་རྒྱག་ནས་ཞུ་ཡོང་གི་ཡོད། དེ་ནས་བོད་ཀྱི་རྩོམ་རིག་ལ་དབྱེ་བ་ཆེན་པོ་གསུམ་ཕྱེ་ནས། གདོད་མའི་རྩོམ་རིག་ཏུ་གཅིག་བྱས། སྲོལ་རྒྱུན་གྱི་རྩོམ་རིག་ཏུ་གཉིས་བྱས། རྩོམ་རིག་གསར་པ་ཟེར་ནས་དབྱེ་བ་གསུམ་ཕྱེ་ནས་བཤད་དགོས་རེད། ད་དེ་གི་ནང་ལོགས་ནས་དེ་ནས་གདོད་མའི་རྩོམ་རིག་ཟེར་དེ་བོད་རང་གི་ཕ་མེས་ཡང་མེས་ནས་བོད་བཙན་པོའི་དུས་རབས་དང་། ད་བོད་གདོད་མའི་དུས་རབས་སྐབས་ནས་བྱུང་བའི་གི་རྩོམ་རིག་དེ་ལ་རྩོམ་རིག་རྙིང་པ། གདོད་མའི་རྩོམ་རིག་དེ་ནས་གསར་བྱུང་རྩོམ་རིག་ཟེར་ཡ་དེ། རྒྱ་གར་ནས་ཚུར་ཁ་སླེབས་པའི་བཀའ་མདོ་རྒྱུད་བསྟན་བཅོས་བོད་སྐད་དུ་བསྒྱུར་བ་དེ་ནས་འགོ་བཙུགས་བྱས། དེ་ནས་བོད་སིལ་བུའི་དུས་རབས་སྐབས་དང་བོད་བླ་མའི་དུས་རབས་སྐབས་ཀྱི་རྒྱ་གར་གྱི་སྙན་ངག་རྩོམ་རིག་གི་གཞུང་མ་ལུས་མ་མེ་ལོང་མ་བོད་སྐད་ཐོག་ལ་བསྒྱུར་ཡ་བྱས། འཇང་མཁན་ས་སྐྱ་པཎྜི་ཏས་ཀྱིས་མཁས་པ་ལ་འཇུག་པའི་སྒོ་བརྩམས་པ་དེ་ནས། ཨ་ནི་སྲོལ་རྒྱུན་རྩོམ་རིག་ཟེར་མཁན་དེ་བྱུང་བ་རེད། བྱས་ཙང་དེ་རིང་རྣམ་པ་ཚོ་ལ་ཡ་སྲོལ་རྒྱུན་རྩོམ་རིག་གི་རགས་བཤད་ཟིག་ཞུ་གི། ཕྱོགས་བསྡོམས་ཆེན་པོ་ཟིག་རྒྱག་ནས་ཞུ་གི། དེ་ལ་དང་པོ་སྲོལ་རྒྱུན་ཟེར་ཡ་དེ་གི་གོ་དོན་ག་རེ་རེད་གཅིག་བྱས། གཉིས་པ། སྲོལ་རྒྱུན་རྩོམ་རིག་གི་གོ་དོན་ལ་རགས་བཤད་བྱས་ན་ག་འདྲ་ཟིག་བཤད་དགོས་ཀྱི་རེད་གཉིས་བྱས། གསུམ་པ། སྲོལ་རྒྱུན་རྩོམ་རིག་དེ་ག་དུས་བྱུང་བ་རེད་གསུམ་བྱས། བཞི་པ། སྲོལ་རྒྱུན་རྩོམ་རིག་གི་མགོ་ཁུངས་ག་འདྲ་བྱས་ནས་གཏུགས་པ་རེད་བཞི་བྱས། དེ་ནས་ལྔ་པ་དེ་སྲོལ་རྒྱུན་རྩོམ་རིག་ལ་ཆ་ཆེ་ཆུང་གཉིས་སུ་ཕྱེ་བའི་ནང་ལོགས་ནས་ཆ་ཆེ་བ་དེ་ག་འདྲ་ཅིག་ངོས་འཛིན་བྱེད་དགོས་རེད། ཆ་ཆུང་བ་ག་འདྲ་ཞིག་ངོས་འཛིན་བྱེད་དགོས་རེད། འོ་དེ་ལྔ་ག་ནང་དེ་རིང་གཙོ་བོ་བཤད་ཡ་དེ་སྲོལ་རྒྱུན་གྱི་རྩོམ་རིག་དེ་ཆ་ཆེ་ཡོང་དུ་བཏང་ནས་ངོས་འཛིན་བྱེད་ཐུབ་དང་དེ་གི་ངོ་སྤྲོད་དེ་ཞུ་ཡོང་གི་ཡོད། དང་པོ། སྲོལ་རྒྱུན་ཟེར་ཡ་གི་གོ་དོན་དེ་ཡིན། སྲོལ་ཟེར་ཡ་དེ་ལུགས་སྲོལ་རེད། རྒྱུན་ཟེར་ཡ་དེ་མུ་མཐུད་ནས་མར་འགྲོ་བ་དེ་རེད། གནའ་བོའི་ལུགས་སྲོལ་གྱི་མུ་མཐུད་ནས་མར་འགྲོ་བ་དེ་ལ་སྲོལ་རྒྱུན་ཟེར། གོ་བདེ་བོ་འདྲ་བྱས་ན་དེ་འདྲ་ར་བ་བྱེད་ས་རེད། དེ་ནས་གནའ་བོའི་སྲོལ་རྒྱུན་ཟེར་ན། ཆོས་ལུགས་དང་འབྲེལ་བའི་སྲོལ་རྒྱུན་ཡིན་ནི་རེད། རིག་གནས་དང་འབྲེལ་བའི་སྲོལ་རྒྱུན་ཡིན་ནི་རེད། གོམས་གཤིས་དང་འབྲེལ་བའི་སྲོལ་རྒྱུན་ཡིན་ནི་རེད། སྲོལ་རྒྱུན་དེ་ལ་མི་འདྲ་བ་མང་པོ་ཡོད། གང་ལྟར་གནའ་སྔ་མོའི་ལུགས་སྲོལ་གཅིག་རྒྱུན་དེ་མུ་མཐུད་ནས་མར་འགྲོ་བསྡད་པ་དེ་སྲོལ་རྒྱུན་རེད། དེ་ནས་དེ་ལ་སྲོལ་རྒྱུན་ཡག་ཡོད་རེད། སྡུག་ཡག་ཡོད་རེད། སྲོལ་རྒྱུན་ཡག་པ་དེ་ཡ་རབས་བཟང་སྤྱོད་ཀྱི་རྒྱུན་དེ་མུ་མཐུད་ནས་མར་འགྲོ་བསྡད་པ་དེ་སྲོལ་རྒྱུན་ཡག་དེ་རེད། རྐུན་མ་ཇག་པ་མ་བུ་ཁྲམ་པ་མི་བསད་རྟ་སྒྲིལ་བསྡད་ཡག་གི་ལུང་པ་ཁ་ཤས་ནས་ལུགས་སྲོལ་ཡོད་པ་དེ་མུ་མཐུད་ནས་མར་འགྲོ་བསྡད་པ་དེ་སྲོལ་རྒྱུན་རེད། དེ་འདྲ་ཡིན་ས་ནས་སྲོལ་རྒྱུན་ཡིན་ཚད་ཡག་ཡིན་པའི་ངེས་པ་ཡོད་མ་རེད། སྲོལ་རྒྱུན་ཡིན་ཚད་བདག་པོ་རྒྱག་དགོས་པའི་ངེས་པ་ཡོད་མ་རེད། སྲོལ་རྒྱུན་ཁ་ཤས་མུ་མཐུད་ནས་ཕར་དོར་དགོས་ཡ། ཁ་ཤས་སྲོལ་རྒྱུན་མེད་ན་ཡང་ཚུར་ལེན་དགོས་ཡ་གི་གནད་དོན་དེ་རེད། ད་གོང་དུ་ཁྱོད་ཚོ་ས་ཚ་བ་ཚ་གོ་ར་ང་ས་ནོ་ཤི་གྲོང་མོ་འདི་ལ་ཆགས་ཏེ། དེ་ད་ཁྱོད་ཚོ་བྱས་ད་ང་ཡི་འདི་སོ་མ་ཅིག་པིག་ནི་ད་ཨ་འདྲེ་འདྲ་ཞིག་བདེ་བ་སོ་ཡོད་པ་དང་། ཨོ་བྱས་ཙང་དེ་ནས་རེད། དེ་ནས་རྒྱ་གར་གྱི་ང་ཚོའི་གི་སྲོལ་རྒྱུན་ཁུལ་དེ་ས་རྒྱ་གར་བྱས་ཙང་ད་རྒྱ་གར་གྱི་སྲོལ་རྒྱུན་ལ་འགྲེལ་བཤད་ག་རེ་རྒྱག་དགོས་པ་རེད། དེ་ནས་དེ་ཅིག་བཤད་ཡོང་དགོས་རེད་མ་གཏོགས་ཡོང་གི་མི་འདུག་རྒྱ་གར་གྱི་སྲོལ་རྒྱུན་ཟེར་མཁན་དེ་ལ་ཡ་འགྲེལ་བཤད་རྒྱག་ཡོང་དུས་སྐབས་ལ་ཁྱད་ཆོས་གསུམ་འདྲ་བ་ཅིག་བརྩི་དགོས་ས་རེད། སྐྱེས་བུ་དམ་པའི་དགོངས་པ་ཡིན་པ་དང་གཅིག་བྱས། ཨ་ནི་ནམ་ཡང་འགྱུར་བ་གཏོང་མི་དགོས་པ་དང་གཉིས་བྱས། ཕན་པའི་རང་བཞིན་མ་གཏོགས་གནོད་པའི་རང་བཞིན་ནམ་ཡང་མི་ལྡན་པ་དང་གསུམ་བྱས། དེ་འདྲའི་གི་བཟོ་འདྲ་བ་ཅིག་གི་ཁྱད་ཆོས་གསུམ་འགྲེལ་བཤད་རྒྱག་དགོས་ས་རེད། ཁྱད་ཆོས་གསུམ་དེ་དཔེར་ན་ཁོང་ཚོ་འདྲ་བྱས་ན་དེ་ནི་རིགས་ཤེས་བྱ་གི་བཟོ་འདྲ་པོ་དེ་ཚོ། དེ་ནས་སྐྱེས་བུ་དམ་པའི་དགོངས་པའི་ཀློང་ནས་འཁྲུལ་པ་རེད། ཆ་རྐྱེན་དང་པོ་དེ་རེད། ཆ་རྐྱེན་གཉིས་པ་དེ་ནམ་ཡང་ཕན་པའི་རང་བཞིན་ལྡན་པ་མ་གཏོགས་གནོད་པའི་རང་བཞིན་ནམ་ཡང་མི་ལྡན་པ། གསུམ་པ་དེ་ནམ་ཡང་འགྱུར་བ་གཞན་དུ་འགྱུར་བ་གཏོང་མི་དགོས་པ། འོ་དེ་འདྲས་ཅིག་ལབ་དགོས་ས། ད་འདི་ངས་བསམ་ཚུལ་བྱས་ན། སྲོལ་རྒྱུན་དེ་ལ་སྲོལ་རྒྱུན་ཡང་དག་པ་གཅིག་དང་སྤྱིར་བཏང་སྲོལ་རྒྱུན་གཉིས་སུ་ཕྱེ་བས། སྲོལ་རྒྱུན་ཡང་དག་པ་གཅིག་ཡིན་ན་དེ་དང་རྣམ་པ་ཀུན་ཏུ་འགྱུར་བ་གཏོང་དགོས་ཀྱི་མ་རེད། དེ་ག་རང་བཞག་ཆོག་གི་རེད། དཔེར་ན་དགེ་བ་གཅིག་གི་སྲོལ་རྒྱུན་གྱི་བཟོ་འདྲ་བོ་གཅིག་དང་མི་གཅིག་གཙང་མ་གཅིག་རེའི་སྲོལ་རྒྱུན་འདྲ། ད་མི་གཅིག་གཙང་མ་གཅིག་རེ་ཆགས་སྲོལ་ལ་ད་ཡོད་མ་རེད། དཔེར་ན་བུད་མེད་ཀྱི་ཁ་ལ་མི་ཉན་པ་ཟེར་མཁན་དེ་ཚོ་དེ་རིང་ཁ་སང་ལགས་སོ་དང་མགོར་རྡོ་རོགས་གི་རེད་བ། དེ་སྲོང་བཙན་སྒམ་པོའི་དགོངས་པ་ཡིན་པའི་ཕྱིར་ཟེར་ལབ་ན་སུ་གཅིག་ལ་ངོ་སོ་ཡོད་མ་རེད། དེ་དུས་རབས་ཀྱི་འགྱུར་བ་ཐེབས་འགྲོ་རེད་བ། ད་བྱས་ཙང་ད་དཔེར་ན། ག་རེ་ཟེར་དགོས་རེད། དེ་ནས་ལྷ་ཆོས་དགེ་བ་བཅུ་ལྟ་བུའི་གི་སྲོལ་རྒྱུན་དེ་ཚོ་དུས་དང་རྣམ་པ་ཀུན་ཏུ་འགྱུར་བ་འགྲོ་མི་དགོས་ཡིན་ཙང་ནི་སྲོལ་རྒྱུན་ཡང་དག་པ། ད་སྐབས་འགའ་ཞིག་ལ་དེ་ནི་འགྱུར་བ་མ་གཏོང་རང་གཏོང་ཆགས་དགོས་དང་། སྐབས་འགའ་ཞིག་ལ་རྦད་དེ་སྤང་བྱ་བྱས་ནས་སྤོང་དགོས་ཡག་བཟོ་འདྲ་བའི་གི་སྲོལ་རྒྱུན་དེ་ཚོ་ལ་ དེ་ནས་སྲོལ་རྒྱུན་ཡང་དག་པ་མ་རེད། དེ་འདྲ་ཡིན་ས་ནས་ད་ལྟ་རྒྱ་གར་མཁས་པའི་སྲོལ་རྒྱུན་གྱི་དོན་དག་བཤད་པ་དེ་ཨ་ནི་སྲོལ་རྒྱུན་ཡང་དག་པའི་དོན་དག་རེད་ཟེར་ནས་ལབ་དགོས་ཀྱི་རེད། འོ་ད་དེ་གི་སྲོལ་རྒྱུན་གྱི་དོན་དག་དེ་ཞུས་ཚར་བ་ཡིན། ད་སྲོལ་རྒྱུན་རྩོམ་རིག་ཟེར་མཁན་དེ་ག་རེ་ལབ་དགོས་རེད་ཟེར་ན། སྲོལ་རྒྱུན་རྩོམ་རིག་ཟེར་མཁན་མིང་དེ་ཐེངས་དང་པོ་བཟོ་མཁན་དེ་བོད་ནས་རྩོམ་རིག་གསར་པ་བཟོ་མཁན་དུས་རབས་20པའི་གི་ལོ་རབས་80གི་རྗེས་ལ། ཨ་ནི་རྒྱ་བོད་གཉིས་ཀའི་སྐད་ཡིག་ཤེས་ཚད་ཡག་པོ་ཡོད་མཁན། རྒྱ་བོད་གཉིས་ཀའི་རྩོམ་རིག་གི་གཞུང་ལུགས་ལ་ངེས་ཅན་ཤེས་མཁན། ཨ་ནི་མི་རིགས་རིང་ལུགས་ཀྱི་ལྟ་བའི་གི་བག་ཆགས་ཤུགས་ཆེན་པོ་ཡོད་མཁན། བོད་པའི་གི་རིག་གཞུང་དང་བོད་པའི་མི་རིགས་ལ་ཞེན་ཆགས་དང་ཤུགས་རྐྱེན་ཆེན་པོ་ཡོད་མཁན། རིག་གནས་གསར་བརྗེའི་སྐབས་ལ་འཚར་ལོངས་བྱུང་བ་ཡིན་ཙང་ནས་རིག་གནས་གསར་བརྗེ་གི་བསམ་བློའི་གི་བག་ཆགས་ནང་ལོགས་ལ་ནས་སྙིང་རྗེ་རྩ་ཐག་གི་བསམ་བློའི་བག་ཆགས་དང་གནའ་བོའི་ལུགས་སྲོལ་མང་པོ་ཅིག་དེ་རྗེས་ལུས་ཡིན་པ་དང་། ཀླ་ཀློ་ཡིན་པ་དང་མི་ནག་ཡིན་པའི་ཚོར་སྣང་ཤུགས་ཆེན་པོ་ཡོད་མཁན་ཁག་ཅིག་གིས་ཨ་ནི་བོད་པའི་གི་རྒྱུན་ལྡན་གྱི་རྩོམ་རིག་འདི་ལ་སྲོལ་རྒྱུན་རྩོམ་རིག་ཟེར་ནས་ཁོང་ཚོས་མིང་བཏགས་པ་རེད། མིང་བཏགས་དུས་སྐབས་ལ་མིང་དེ་ཡག་ཟེར་ནས་བཏགས་ཡོད་མ་རེད། ཟུར་ཟའི་རང་བཞིན་གྱི་ཐོག་ནས་བཏགས་པ་རེད། སྲོལ་རྒྱུན་ཟེར་དུས་སྐབས་ལ་གནའ་སྔ་མོའི་ལུགས་སྲོལ་གང་ཡོད་པ་དེ་རྗེས་ལུས་ཅན་གྱི་སྤྱི་ཚོགས་ཀྱི་སྐབས་དང་མུན་པའི་གི་སྤྱི་ཚོགས་སྐབས་དང་ཡར་རྒྱས་མ་སོང་བའི་སྤྱི་ཚོགས་ཀྱི་སྐབས་ཀྱི་མི་གི་བསམ་བློའི་གི་ཆ་ཚད་དང་ཁྱད་ཆོས་ག་ཚད་ཡོད་པ་ཡིན་ན། དེ་གི་སྲོལ་རྒྱུན་དེའི་ཐོག་ནས་མུ་མཐུད་ནས་བསྡད་པ་མ་གཏོགས་དེའི་སྒང་ལ་ཡང་སོ་སོའི་བསམ་བློའི་གི་རྣམ་དཔྱོད་གསར་པ་བསྣན་ནས་འགྲོ་ས་མེད་འཇུག་རིག་པའི་གཞུང་ལུགས་ཀྱི་སྒྲིག་འཛུགས་དེ་ཁུར་བརྒལ་ནས་འགྲོ་ཡག་གི་རྩོམ་དེ་འདྲས་ཅིག་ལ་སྲོལ་རྒྱུན་རྩོམ་རིག་དེ་ཡང་སྲོལ་རྒྱུན་གྱི་རྨང་གཞི་འཛིན་ས་འདྲ་བ་དེ་སྙན་ངག་མེ་ལོང་མ་བཞག་བྱས་ནས། ད་མེ་ལོང་མའི་གི་ནང་ལོགས་ལ་ག་འདྲས་ཅིག་བཤད་ཡོད་ན་ད་ག་རང་བྱས་ནས་འགྲོ་ན་མ་གཏོགས་དེ་གི་སྒྲིག་གཞི་ལས་བརྒལ་ས་མེད་པ། སྒྲོམ་གཞི་ལས་འདའ་ས་མེད་པའི་རྩོམ་རིག་དེ་འདྲ་ཡིན་ཙང་ནི་དུས་རབས་གསར་པའི་མི་གི་བསམ་བློ་གསར་པ། ལྟ་བ་གསར་པ། འཆར་གཞི་གསར་པ། ཨ་ནི་སྒྲིག་སྐད་གསར་པ། ཚིག་རྒྱན་གསར་པ་བཟོ་ཡག་གི་གོ་སྐབས་དང་ཁོར་ཡུག་དང་སྡིངས་ཆ་མེད་པའི་གི་རྣམ་པ་ཅིག་གི་རྩོམ་རིག་ཅིག་ལ་སྲོལ་རྒྱུན་ཟེར། ད་ཁོང་ཚོས་མིང་བཏགས་དེ་ག་ལ་ཡག་ཟེར་ནས་སྐད་བཏགས་ཡོད་མ་རེད། འོ་ད་ཁོང་ཚོས་མིང་བཏགས་སྟངས་དེ་ངེས་ཚིག་དེ་འདྲས་བྱས་ནས་བཏགས་པ་རེད། ཡིན་ན་ཁོང་རྣམ་པའི་གི་སྲོལ་རྒྱུན་གྱི་གོ་བ་ངོ་མ་དེ་ཕལ་ཆེར་ཧ་གོ་ཡོད་མ་རེད། གོ་བ་ངོ་མ་དེ་ངས་ད་གིན་བརྗོད་ཡོད་དེ་རེད། རྒྱ་གར་ཟེར་ན་སྲོལ་རྒྱུན་ཟེར་ནས་བསྡུས་ཡོད་ཟེར་སྐད་ལབ་ཡོད་མ་རེད། གང་ལྟར་ཡང་ཁོང་རྣམ་པས་ངེས་ཚིག་དེ་འདྲས་བྱས་ནས་སྲོལ་རྒྱུན་གྱི་མིང་དེ་བཏགས་པ་རེད། ཨ་ནི་དེ་གི་རྩོམ་རིག་གི་ངོས་འཛིན་བཟོ་ཡ་དེ་ག་རེ་ཟེར་རེད། སྙན་ངག་མེ་ལོང་མའི་གི་སྒྲོམ་གཞི་དང་མཐུན་པའི་གི་བོད་པའི་གི་རྩོམ་རིག་དེ་ཚོ་ངོས་འཛིན་བྱས་པ་རེད། འོ་དེ་སྲོལ་རྒྱུན་རྩོམ་རིག་ཟེར་མཁན་མིང་དེ་ག་དུས་བཏགས་པ་དང་། རྒྱུ་མཚན་ག་འདྲས་ཅིག་དང་སྲོལ་ལུགས་ངོས་འཛིན་ག་འདྲས་ཅིག་གི་ཐོག་ནས་བཏགས་པ་དང་། དེ་འདྲས་བཏགས་ས་གི་རྩོམ་རིག་གི་ངོས་འཛིན་དེ་ཞུ་ཚར་བ་ཡིན། ད་གསུམ་པ་དེ། དེ་འདྲས་ཀྱི་རྩོམ་རིག་དེ་ཡག་བྱས་ནས་མིང་བཏགས་ཀྱི་ཡོད་པ་ཡིན་ན་འདྲ། སྡུག་ཡག་བྱས་ནས་མིང་བཏགས་ཀྱི་ཡོད་པ་ཡིན་ན་འདྲ། གང་ལྟར་ཡང་དེ་འདྲ་བའི་གི་རྩོམ་རིག་དེ་མགོ་ཁུངས་ག་ཐུག་ཡོད་རེད་ཟེར། དེ་གི་རྩོམ་རིག་གི་མགོ་ཁུངས་དེ་རྒྱ་གར་ལ་ཐུག་བསྡད། རྒྱ་གར་ལ་ཐུག་བསྡད་ཡོད་ན་རྒྱ་གར་ག་ཐུག་བསྡད་ཡོད་རེད་ཟེར་ན། ད་ཆ་ཆེ་ས་ཡག་བཤད་ན་དེ་ནི་རྒྱ་གར་གི་ས་གཏམ་ཆེན་པོ་ནས་ཡར་འགོ་བཙུགས་བྱས་ནས་སྦལ་མ་ཧ་གི་མ་རེད་དེ་ག་རེ་ཟེར། ཨ་ལས་ག་རེ་ཟེར་དགོས་རེད། གྲོང་ཁ་བ། བོད་སྐད་དུ་དྲང་སྲོང་གྲོང་ཁ་བ་གི་རཱ་མ་ན་གི་གཏམ་རྒྱུད་དུ་གཅིག་བྱས། དྲང་སྲོང་བརྒྱུད་པའི་གི་ཨ་ནི་ག་རེ་ཟེར་བྷ་ར་ཏི། ང་ཚོ་འདི་མ་ཧཱ་བྷ་ར་ཏི། གཏམ་ཆེན་པོ་ཤ་སི་པ་ང་གི་གཏམ་རྒྱུད་དུ་གཉིས་བྱས། དེ་ནས་དེའི་རྗེས་ལ་དེ་ནས་བྷ་ར་ཏི་གི་ཟློས་གར་གྱི་གཞུང་དུ་གསུམ་བྱས། དེ་འདྲའི་ལ་ཡག་ཐུག་དེ་ནས་ཐག་རིང་པོ་བཤད་དེ་ང་ཚོ་ཕར་བཞག་བཞག་དེ་ཆད་པ་དེ་ཚོ་ངེད་ཀྱི་ཕལ་ཆེར་ཐད་གཏོང་མཁན་གྱི་ནང་ལ་ཕལ་ཆེར་འགྲོ་མེད། དེ་ཚོ་ཕལ་ཆེར་སྒྲ་སྒམ་15ཡིན་ན་16ཡིན་ན་ཅི་ཡོད་དེ། རྒྱ་གར་གྱི་ཆེ་ས་དང་པོ་རྩོམ་རིག་ཞུས་ས་དེ་ནས་འགོ་བཙུགས་བྱས་ནས་ཕལ་ཆེར་དུས་རབས་སྤྱི་ཚེས་12པ་གི་མ་གཏོགས་དེ། ནང་བ་ཞིག་ཞུ་ན་འདི་ནང་ལ་ཞུགས། སློབ་ཚན་ནང་ལ་ཡོད་པ་ཡིན་ཙང་འདི་མི་གང་ག་གི་ཉན་ཡག་ཆེད་སྒྲ་སྒམ་ཡོད་དེ་ཚོ་ཆ་ཚང་། སྒྲ་སྒམ་རྒྱ་གར་ལ་ལྟ་མཁན་ཡོད་མ་རེད། བོད་ལ་ལྟ་མཁན་ཡོད། གང་ག་བོད་ལ་ཕར་འགྲོ་བོད་ལ་ལྟ་འདུག་ཨོ་བྱས་ཙང་ད་ཁུ་ཏུ་ས་དེ་ནས་ཡར་ཁུ་ཏུ་ནས་འགྲོ་དགོས་ད། ཡིན་ན་ང་ཚོ་གི་ཤུགས་གཏམ་རྒྱག་འོང་དེ་སྐབས་ལ། ཨ་ནི་སྲོལ་རྒྱུན་གྱི་རྩོམ་དེ་ཁུ་ཏུ་ས་ག་བ་རེད་ཟེར་ན་རྒྱ་གར་ཁུ་ཏུ་བྱས་ན་རྒྱ་གར་ག་བ་ཏུ་རེད། བཀའ་དང་བསྟན་བཅོས་གཉིས་ལ་ཁུ་ཏུ་རེད་ཟེར། དང་པོ་ཁུ་ཏུ་ས་ཆེ་ས་དེ་ནས་ཕར་བཤད་ཤོག་དེའི་ནང་ལོགས་ལ་གཞུང་ལུགས་ཀྱི་ཁུངས་གཏུགས་ཡོད་ས་དེ་ཨ་ནི་སྙན་ངག་མེ་ལོང་མ་ལ་གཏུགས་པ་རེད་ཟེར། ཨོ་དེ་ཁུངས་ག་དེ་གཏུགས་ས་དེ་ཞུ། ད་སྲོལ་རྒྱུན་སྙན་ངག་དེ་ལ་སྲོལ་རྒྱུན་གྱི་རྩོམ་རིག་དེ་ལ་ཆ་ཆེ་ཤོས་གཉིས་སུ་ཕྱེ་ནས་བཤད། སྤྱིར་བཏང་གི་རྩོམ་རིག་ལ་ཆ་ཆེ་ཤོས་གཉིས་སུ་ཕྱེ་ནས་བཤད་དགོས། ནུབ་ཕྱོགས་པ་ཟེར་དགོས་ཡོད་ན་འདྲ། དེང་རབས་ཀྱི་རྩོམ་རིག་སྨྲ་མཁན་དེ་ཚོ་གིས་རྩོམ་རིག་གི་ངོ་བོ་ངོ་སྤྲོད་བཟོ་ཡོང་དུས་སྐབས་ལ་རྩོམ་རིག་ཟེར་མཁན་དེ་ལ་ཁྱད་ཆོས་དབང་དུ་བཏང་བའི་རྩོམ་རིག་གཅིག་དང་། ཁྱད་ཆོས་དབང་དུ་བཏང་བའི་རྩོམ་རིག་ཟེར་ནས་ཁག་གཉིས་ཕྱེ་ནས་བཤད་ཡོད་རེད། ཁྱད་ཆོས་དབང་དུ་བཏང་བའི་རྩོམ་རིག་ཟེར་ཡ་དེ་ཤོག་ཐོག་བྲིས་པའི་གི་ཡི་གེ་ཡིན་ཚད། དཔེ་མཛོད་ཅིག་ནང་ཡར་འཛུལ་ན་དེའི་ནང་ལ་ཡོད་པའི་དེབ་ཡོངས་རྫོགས་ལ་རྩོམ་རིག་ཟེར་ཡ་གི་མིང་དེ་བཏགས་པ་རེད། དེ་བྲི་མཁན་ཡོངས་སུ་རྫོགས་པ་ལ་རྩོམ་པ་པོ་ཟེར་མིང་བཏགས་པ། འོ་དེ་ཁྱད་ཆོས་དབང་དུ་བཏང་བའི་རྩོམ་རིག་རེད། དེ་འདྲའི་གི་རྩོམ་རིག་དེ་ལ་དམག་དོན་གྱི་རྩོམ་རིག་ཆབ་སྲིད་ཀྱི་རྩོམ་རིག་དཔལ་འབྱོར་གྱི་རྩོམ་རིག་འཛུགས་སྐྲུན་གྱི་རྩོམ་རིག་ལག་རྩལ་གྱི་རྩོམ་རིག་ཚོང་འབྲེལ་གྱི་རྩོམ་རིག་ཨང་རྩིས་ཀྱི་རྩོམ་རིག་ཚན་རིག་གི་རྩོམ་རིག་དེ་ནས་རྒྱལ་རབས་རྩོམ་རིག་ཆོས་འབྱུང་རྩོམ་རིག་དེབ་ཐེར་རྩོམ་རིག་ལོ་རྒྱུས་རྩོམ་རིག་བརྡ་སྤྲོད་རྩོམ་རིག་སྙན་ངག་རྩོམ་རིག་སྐར་རྩིས་རྩོམ་རིག་དེ་འདྲའི་བྱས་ནས་ད་རྣམ་གྲངས་མི་དང་མཐའ་སྐྱེལ་ཡོད་མ་རེད། དཔེ་མཛོད་ཁང་ཆེན་པོ་གཅིག་ནང་ཡར་ཞིག་འཛུལ་ན་མགོ་ནས་གཞུག་བར་གྱི་དེབ་མཐོང་ཚད་ཡོངས་སུ་རྫོགས་པ་དེ་རྩོམ་རིག་དེ་བྲི་མཁན་ཡོངས་སུ་རྫོགས་པ་དེ་རྩོམ་པ་པོ་རེད། འོ་ད་དེ་ཁྱད་ཆོས་དབང་དུ་བཏང་བའི་རྩོམ་གྱི་ངོས་འཛིན་དང་རྩོམ་པ་པོའི་ངོས་འཛིན་རེད། ཁྱད་ཆོས་དབང་དུ་བཏང་ནས་བཤད་ཡོང་དུས་སྐབས་ལ་ཨ་ནི་རྩོམ་ཟེར་མཁན་དེ་སྙན་ངག་གི་རྩོམ་རིག་སྒྲུང་གི་རྩོམ་རིག་ཟློས་གར་གྱི་རྩོམ་རིག་འཁྲབ་གཞུང་གི་རྩོམ་རིག་མདོར་བསྡུས་ན་སྒྱུ་རྩལ་གྱི་རྩོམ་རིག་སྒྱུ་རྩལ་གྱི་རང་བཞིན་ལྡན་པའི་ངག་གི་འདུ་བྱེད་ཅན་གྱི་རྩོམ་རིག་གང་ཡིན་པ་དེ་ལ་ཨ་ནི་སྒྱུ་རྩལ་རྩོམ་རིག་ཟེར་གྱི་ཡོད་རེད། ད་དེ་རྩོམ་དང་རྩོམ་རིག་གཉིས་སུ། རྩོམ་རིག་ཁྱད་ཆོས་ཤིག་ང་ཚོ་གི་དེ་ཚོ་དཔེ་ཆ་ལྟ་མ་མྱོང་མཁན་སོགས་ཤིག་དཔེ་ཆ་ལྟ་མྱོང་མཁན་སོགས་ཀྱིས་ཨ་ནི་ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་གི་ཡུལ། ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ཡིན་ན། དེ་ནས་ག་རེ་ཟེར་དགོས་རེད། ཡུལ་དང་ཡུལ་ཅན་གཉིས་སུ་ཕྱེ་བའི་ཡུལ་ཅན་མ་ཡིན་པའི་ཆ་ལ་གི་ཡོད། ཨོ་དེ་སོགས་དེ་དང་གཅིག་པ་རེད་དེ། ཨོ་ཡ་དེ་ནས་རྩོམ་རིག་ལ་སྒྱུ་རྩལ་རྩོམ་རིག་དེ་རྩོམ་རིག་གཉིས་སུ་ཕྱེ་བའི་གི་ཨ་ནི་སྒྱུ་རྩལ་རྩོམ་རིག་དེ་གང་ཡིན་པ་དེ་ལ་དེ་ནས་ཁྱད་ཆོས་དབང་དུ་བཏང་བའི་རྩོམ་རིག་བཤད། བྱས་ཙང་ད་འཛམ་བུ་གླིང་གི་ནང་སྤྱིར་བཏང་གི་རྩོམ་རིག་གི་ལོ་རྒྱུས་བཤད་མཁན་ཡིན་ན་འདྲ། རྩོམ་རིག་གི་གོ་དོན་བཤད་མཁན་ཡིན་ན་འདྲ། ཨ་ནི་རྩོམ་རིག་གི་འགྲེལ་བརྗོད་བྲི་མཁན་ག་རེ་ཡིན་ན་རྩོམ་རིག་ཁྱད་ཆོས་པ་དེ་དབང་དུ་བཏང་བྱས་ནས་བཤད་འགྲོ་དགོས། ཁྱད་ཆོས་པ་དེ་དབང་དུ་བཏང་ནས་ཞེ་དྲག་བཤད་འགྲོ་དགོས་མ་རེད། ཡིན་ན་ཡང་ཁྱད་ཆོས་དབང་དུ་བཏང་བའི་རྩོམ་རིག་དེ་ཤེས་པ་བཟོ་དགོས། ངས་དཔེ་མཚོན་ཅིག་ཞུ། ངས་ཐད་གཏོང་ལ་ཞུ་ཡས་མེད་མི་ཤེས། ནོར་རྒྱུན་མ་ཅིག་ཐེངས་མང་པོ་ཞུས་ཚར། དཔེར་ན་དཔེ་མཛོད་ཅིག་ནང་ཡར་འཛུལ་བ་ཆ་བཞག་ཨ་ནི་ཁྱེད་རང་གིས་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ལ་ལྟ་དགོས་ཟེར། ང་རྩོམ་ཡིག་ཅིག་ལ་ལྟ་དགོས་ཀྱི་ཡོད། རྩོམ་ཡིག་དེ་གི་མིང་ག་རེ་རེད། ཨ་ནི་སྲིད་དོན་རྒྱལ་རབས་རེད། རྩོམ་པ་པོ་སུ་རེད། ཞྭ་སྒབ་པ་དབང་ཕྱུག་བདེ་ལྡན་རེད། ཨ་ནི་ཁྱོད་དཔེ་མཛོད་ནང་ལྟ་ཟེར་དུས་ལོ་རྒྱུས་རྩོམ་རིག་ཟེར་མཁན་དང་ཆོས་འབྱུང་རྩོམ་རིག་ཟེར་མཁན་གྱི་དེ་འདྲའི་ཅིག་གི་མིང་གཞུང་འོག་ལ་འཚོལ་ས་འགྲོ་ན་ཨ་ནི་དེབ་དེ་རག་ཡོང་གི་རེད། དེ་དུས་སྐབས་ལ་དེབ་འདི་རྩོམ་དེ་ལ་མིང་ག་རེ་ལབ་རེད། སྲིད་དོན་རྒྱལ་རབས་ལབ་ཀྱི་ཡོད་རེད། རྩོམ་པ་པོ་སུ་རེད། ཨ་ནི་ཞྭ་སྒབ་པ་རེད། དེ་ཁྱད་ཆོས་དབང་དུ་བཏང་བའི་དབང་དུ་བཏང་ན་ཞྭ་སྒབ་པ་རྩོམ་པ་པོ་རེད། ཨ་ནི་ལོ་རྒྱུས་ཀྱི་དེབ་དེ་རྩོམ་རིག་གི་དེབ་རེད། ད་ཁྱད་ཆོས་དབང་དུ་བཏང་ནས་བཤད་ཡོང་དུས་སྐབས་ལ་དེ་མ་རེད། ཁྱེད་རང་གིས་དཔེ་མཛོད་ཅིག་ནང་ཡར་སོང་བྱས་ནས་ཁྱོད་དེབ་ག་རེ་ལྟ་དགོས་ཀྱི་ཡིན་ལབ་ཞུས་ན་ང་རྩོམ་རིག་སྐོར་ལྟ་དགོས་ཀྱི་ཡིན་ཟེར་ལབ། ཨ་ནི་ཁྱེད་རང་ཁྲིད་འགྲོ་ནས་རྩོམ་རིག་བྲིས་ཡོད་ས། མིང་གཞུང་རྩོམ་རིག་བྲིས་ཡོད་ས་ཅིག་སྐོར་ད་ཁྱེད་རང་འདི་ནང་ལྟ་ལབ་ཡོང་། དེའི་འོག་ནས་མར་བལྟས་དང་དེའི་ནང་ལོགས་ལ། སྙན་ངག་བཞག་ཡོད་རེད། སྒྲུང་བཞག་ཡོད་རེད། ཟློས་གར་བཞག་ཡོད་རེད། འཁྲབ་གཞུང་བཞག་ཡོད་རེད། དེ་མ་གཏོགས་གཞན་དག་ཡོད་མ་རེད། འོ་དེའི་ཐོག་ནས་བྱས་ད་ལྟ་རྩོམ་རིག་གི་ཁྱད་ཆོས་ཤིག་གི་ག་རེ་ཟེར་དགོས་རེད། དབྱེ་བ་ཟེར་དགོས་ཀྱི་ཡོད་ན་འདྲ། རྣམ་གྲངས་ཟེར་དགོས་ཀྱི་ཡོད་ན་འདྲ། ངོས་འཛིན་ཟེར་དགོས་ཀྱི་ཡོད་ན། འོ་དེ་གསལ་པོ་ཤེས་ཐུབ་ཀྱི་རེད། འོ་དེ་འདྲ་ཅིག་རེད། ད་དེའི་རྗེས་ལ་བྱས་ན་ང་ཚོ་བོད་པའི་གི་སྲོལ་རྒྱུན་གྱི་རྩོམ་རིག་གི་འགོ་ཁུངས་དེ་རྒྱ་གར་ལ་ཐུག་ན་རྒྱ་གར་ག་གི་ལ་ཐུག་ཡོད་རེད། དེ་ནས་གཉིས་པ་དེ་བོད་ལ་ཐུག་ཡོད་རེད། བོད་ག་གི་ལ་ཐུག་ཡོད་རེད་ཟེར་ན། བོད་པའི་གི་སྲོལ་རྒྱུན་རྩོམ་རིག་གི་འགོ་ཁུངས་ཐུག་ས་ཡོངས་སུ་རྫོགས་པ་དེ་མདོར་བསྡུས་ན་བཀའ་བསྟན་གསུང་འབུམ་གསུམ་ལ་ཐུག་བཀའ་ཟེར་མཁན་གཅིག་བསྟན་འབྱུང་གཏེར་ཟེར་མཁན། གསུང་འབུམ་ཟེར་མཁན་གཅིག་བཀའ་ཟེར་ཡ་དེ་སངས་རྒྱས་ཀྱིས་གསུངས་པའི་གསུང་རབ། ཕྱི་ལོ་2500ཐམ་པ་ཅིག་ལ་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་རྒྱལ་པོ་ཟས་གཙང་གི་སྤུ་གུ་གཅིག་བྱུང་བྱས། ལོ་35གོང་ལ་དེ་ནས་སློབ་སྦྱོང་དང་འདྲ་མ་སོན་ན་སློབ་གྲྭ་འགྲིམ་ནས་དེ་རིང་ཁ་སང་ནང་བཞིན་སློབ་གྲྭ་འགྲིམ་ས་ཡོད་མ་རེད། ཁོ་རང་སྔོན་མཁས་པ་མང་པོར་ལྟོས། དེ་ནས་ཁོ་རང་གི་རིག་པས་དཔྱད། ལོ་6ལ་དཀའ་ལས་རྒྱག་བྱས་ནས་ད་སྒྲ་གྲྭ་འཐེན་པ་རེད། སྒྲ་གྲྭ་དེའི་མིང་ལ་ག་རེ་ཟེར། སངས་རྒྱས་ཟེར། སངས་རྒྱས་ཀྱིས་པ་སེ་བཅད་ནས་སླེབས་རེད། དེ་པ་སེ་སྤྲད་མཁན་གཞན་དག་ཡོད་མ་རེད། ཁོ་རང་གི་རང་བྱུང་གི་སངས་རྒྱས། ང་སངས་རྒྱས་ཡིན་ཟེར་ནས་འཐེན་དགོས་རེད། དེ་ལ་ད་ལྟ་བར་དུ་ཁྱོད་སངས་རྒྱས་རེད་མི་འདུག་ཟེར་ནས་སུ་གཅིག་གིས་རྒོལ་རྡུང་སྤྲད་ཐུབ་ཡོད་མ་རེད། ཁོ་རང་གིས་འགྲེལ་བཤད་རྒྱག་པ་མང་པོ་གཅིག་གིས་གནས་ལུགས་དེ་ཏག་ཏག་བསྡད་བསྡད་པ་ཡིན་ཙང་ནས། ཤེས་བྱ་ཐམས་ཅད་མཁྱེན་ཟེར་མཁན་ཟིག་འཇིག་རྟེན་འདིའི་ཁོག་ལ་ཡོད་མེད་མི་ཤེས། དེ་ནས་ཁོ་རང་གིས་འགྲེལ་བཤད་རྒྱག་སྦྱོང་རྒྱུ་གི་རྣམ་གཞག་སྡུག་བསྔལ་འཕགས་པའི་བདེན་པ་དང་ཀུན་འབྱུང་འཕགས་པའི་བདེན་པ་དང་འགོག་པའི་འཕགས་པའི་བདེན་པ་དང་ལམ་འཕགས་པའི་བདེན་པ་དེ་ཚོ་ད་ལྟ་ལ་སུ་གཅིག་གིས་སུན་འབྱིན་དང་དགག་པ་བཟོ་ཐུབ་ཡོད་མ་རེད། གནས་ལུགས་དེ་ཁས་མ་ལེན་ཐབས་མེད་ཆགས་འདུག་ཨོ་བྱས་ཙང་ད་ཁོང་གིས་གསུངས་ཡོང་རྒྱུ་དེ་ཚོ་ལ་བཀའ་ཟེར། དེ་ནས་ཁོ་རང་གི་སློབ་མ་སྡེ་བདུན་ཙམ་པོ་པ་ལ་སོགས་པ་ནས་རིམ་པས་བཞིན་དུ་དེ་ནས་རྒྱ་གར་འཕགས་པའི་མཁས་པ་མང་པོས་ཀྱིས་འགྲེལ་པ་བྲིས་ཡོད་རྒྱུ་དེ་ཚོ་ལ་བལྟས་ཀྱིས་ཟེར། དེ་ནས་དུས་རབས་བདུན་པ་ཐུབ་པ་ནས་འགོ་བྱས་ནས་བོད་སྐད་དུ་ཚུར་བསྒྱུར་འདི་གར་དེ་ཚོ་ལ་བཀའ་འགྱུར་བསྟན་འགྱུར་ཟེར། ཨོ་བྱས་ཙང་ད་ང་ཚོ་བོད་པའི་གི་སྲོལ་རྒྱུན་གྱི་ཁུལ་དེ་ཚོ་ཡོད་ན་མེད་ན་དེ་བཀའ་འགྱུར་དང་བསྟན་འགྱུར་གཉིས། བྱས་ན་ང་ཚོ་བོད་པའི་གི་སྲོལ་རྒྱུན་གྱི་རྩོམ་རིག་གི་ལོ་རྒྱུས་བཤད་ཡོང་དུས་སྐབས་ལ། ཨ་ནི་བོད་པའི་གི་རྩོམ་རིག་དེ་ལ། སྲོལ་རྒྱུན་གྱི་རྩོམ་རིག་དེ་ལ་ག་ཚད་ཡོད་རེད་ཟེར་ན་ཁ་གསལ་བོ་རེད། བཀའ་འགྱུར་དེ་ག་རེ་ཟེར་དགོས་རེད། ཁག་གཉིས་ཟེར་ནས་འཇོག་འགྱུར་རྩོམ་ཟེར་མཁན་གཅིག་དང་རང་རྩོམ་ཟེར་མཁན་གཉིས་བྱས་ནས་བཤད་དགོས། འགྱུར་རྩོམ་ཟེར་མཁན་དེ་མི་རིགས་གཞན་དག་ཆོས་ལུགས་གཞན་དག་སྐད་ཡིག་གཞན་དག་གི་ཐོག་ནས་སོ་སོའི་མི་རིགས་ཀྱི་སྐད་ཡིག་ཐོག་ལ་ཚུར་བསྒྱུར་ཡོང་རྒྱུ་དེ་ལ་འགྱུར་རྩོམ་ཟེར་ལབ་དགོས། དེ་འགྱུར་རྩོམ་ཟེར་མཁན་དེ་རྩོམ་པ་པོ་ཁོ་རང་གིས་རང་རྟོགས་ཀྱིས་བྲིས་བཞག་པ་ཅིག་མ་རེད། མི་གཞན་དག་གི་སྐད་ཡིག་ཤེས། མི་གཞན་དག་གི་སྐད་ཡིག་དེ་དང་འབྲེལ་བའི་ཆོས་ལུགས་རིག་གཞུང་ཤེས་བྱས་ནས་དེ་རང་གི་སྐད་ཡིག་ཏུ་ཚུར་བསྒྱུར་ཡག་གི་གདེང་ཚད་ཡོད་མཁན་དེ་ཚོ་གིས་ཕར་ཕྱོགས་ཀྱི་མི་གིས་བྲིས་ཡོང་རྒྱུ་དེ་ཚུར་ཕྱོགས་རང་གི་སྐད་ཡིག་གི་ཐོག་ལ་སྡེབ་སྦྱོར་ཡིན་ན་རེད། ད་ཚིག་སྦྱོར་སྒྱུ་རྩལ་གང་ཅིའི་ཐོག་ནས་སོ་སོའི་མི་རིགས་དེ་གི་ཀློག་ཆོག་ཆོག་དང་ལྟ་ཆོག་ཆོག་དང་གོ་ཆོག་ཆོག་འཛིན་སྐྱོང་བཟོ་ཆོག་ཆོག་ཐོག་ལ་བཟོ་ཡོང་རྒྱུ་ཡིན་ཙང་ནས། ཨོ་ད་བྱས་ལ་དེ་ག་རེ་ལབ་ཀྱི་ཡོད་རེད། དེ་ནི་འགྱུར་རྩོམ་ཟེར་ལབ་དགོས་རེད། བྱས་ཙང་ང་ཚོ་བོད་པའི་གི་རྩོམ་རིག་གི་ཆ་ལག་དབྱེ་བ་ཕྱེ་ན་དབྱེ་བ་ཆེན་པོ་གཉིས་ཕྱེ་དགོས། འགྱུར་རྩོམ་ཟེར་མཁན་གཅིག་དང་རང་རྩོམ་ཟེར་མཁན་གཉིས་ཕྱེ་དགོས། དེའི་ནང་ལོགས་ནས་འགྱུར་རྩོམ་ཟེར་མཁན་དེ་ག་རེ་བསྒྱུར་བའི་གི་འགྱུར་རྩོམ་གཙོ་བོ་ངོས་འཛིན་བྱས་ནས་ད་ལྟ་ཞུ་གི་ཡོད་ཟེར་ན། སྲོལ་རྒྱུན་རྩོམ་རིག་བཤད་ཡོང་དུས་སྐབས་ལ་འགྱུར་རྩོམ་གཙོ་བོ་དེ་ཨ་ནི་བཀའ་འགྱུར་དང་བསྟན་འགྱུར་གྱི་འགྱུར་རྩོམ་དེ་རེད། བྱས་ན་བཀའ་འགྱུར་དང་བསྟན་འགྱུར་གྱི་འགྱུར་རྩོམ་དེ་བྲིས་པ་ལ་སྒྱུར་མཁན་སུ་རེད། གནད་འགག་ཆེ་བ་དེ་རེད། ལོ་ཙཱ་བ་དེ་ཚོ་དེ་ང་ཚོ་འགྱུར་རྩོམ་གྱི་རྩོམ་པ་པོ་རེད། རང་རྩོམ་གྱི་རྩོམ་པ་པོ་མ་རེད། འགྱུར་རྩོམ་གྱི་རྩོམ་པ་པོ་རེད། བྱས་ན་ང་ཚོའི་བོད་པའི་གི་ནང་ལོགས་དེ་ར་ཨ་ནི་འགྱུར་རྩོམ་གྱི་སྲོལ་རྒྱུན་གྱི་ནང་ལོགས་ནས་འགྱུར་རྩོམ་གྱི་རྩོམ་པ་པོ་སུ་དང་སུ་བྱུང་བ་རེད། དུས་རབས་བདུན་པ་ནས་སྲོང་བཙན་སྒམ་པོ་ནས་འགོ་བཙུགས་ས་དེ་ནས་ད་ལྟའི་བར་དུ་ཨ་ནི་གསུང་རབ་བོད་བསྒྱུར་བཟོ་མཁན་གྱི་འགྱུར་རྩོམ་བྲིས་མཁན་དེ་མི་ག་ཚོད་བྱུང་བ་རེད། ད་ལྟ་ང་རང་གིས་དེའི་གྲངས་ཀ་ཡུན་རིང་པོ་རྒྱག་དཀའ་ལས་མང་པོ་རྒྱག་དེབ་མང་པོ་བལྟས་ནས་ཚུར་བསྒྲུབས། ལོ་ཙཱ་བ་257ཙམ་བྱུང་བ་རེད། འོ་དེ་ཚོ་ལོ་རྒྱུས་དང་བོད་ཀྱི་འགྱུར་རྩོམ་གྱི་རྩོམ་པ་པོ་རེད། ལོ་དེ་ཡང་དེ་ནས་བོད་བཙན་པོའི་དུས་རབས་སྐབས་སུ་བཤད་ན། དུས་རབས་བདུན་པ་ནས་དུས་རབས་དགུ་པའི་བར། སྲོང་བཙན་སྒམ་པོ་ནས་ལྷ་སྲས་དར་མའི་བར་ལ་ལོ་ཙཱ་བ་56བྱུང་བ་རེད། འགྱུར་རྩོམ་རྩོམ་པ་པོ་56བྱུང་བ་རེད། ད་ག་ནང་བཞིན་གྱི་དེ་ནས་བོད་སིལ་བུའི་དུས་རབས་སྐབས་ལྷ་སྲས་དར་མ་བཀྲོངས་པ་ནས་འགོ་བཙུགས་བྱས་བྱས་ནས་ས་སྐྱ་གི་སྲིད་གཞུང་མ་བཙུགས་བར་དུ་སྔ་ཕྱི་བསྡོམས་པའི་ལོ་411གི་ནང་ལོགས་ལ་ཨ་ནི་བོད་སིལ་བུའི་དུས་རབས་དེའི་གི་ནང་ལོགས་ལ་ལོ་ཙཱ་བ་122བྱུང་བ་རེད། ལོ་རྒྱུས་ཐོག་ལོ་ཙཱ་བ་མང་ཤོས་དེ་བོད་སིལ་བུའི་དུས་རབས་སྐབས་སུ་བྱུང་བ་རེད། དེ་ནས་གསུམ་པ་དེ་ས་སྐྱའི་དུས་རབས་སྐབས་སུ། ས་སྐྱའི་སྲིད་གཞུང་བཙུགས་ནས་ཨ་ནི་ཕག་མོ་གྲུ་པའི་སྲིད་གཞུང་མ་བྱུང་བར་ལ་སྔ་ཕྱི་བསྡོམས་པའི་ལོ་101། དེའི་གི་ནང་ལོགས་ལ་ལོ་ཙཱ་བ་58བྱུང་བ་རེད། ད་ང་ཞིག་གི་དཔལ་ཕག་མོ་གྲུ་པའི་སྲིད་གཞུང་བཙུགས་ནས་འགོ་བཙུགས་བྱས་བྱས་ནས་ད་གཙང་པའི་སྲིད་གཞུང་མ་བཙུགས་བར་ལ་སྔ་ཕྱི་གཙང་པའི་སྲིད་གཞུང་མ་བཙུགས་བར་དུ་སྔ་ཕྱི་བསྡོམས་པའི་ལོ་288བྱུང་བ་རེད། དེའི་གི་ནང་ལོགས་ལ་ལོ་ཙཱ་བ་སྔ་ཕྱི་བསྡོམས་པའི་དྲུག་བྱུང་བ་རེད། དེ་ནས་ཞང་དགའ་ལྡན་ཕོ་བྲང་བཙུགས་ནས་ལོ་ཙཱ་བ་གསུམ་བཞི་ཙམ་བྱུང་བ་རེད། ད་དུས་རབས་20པ་ཡར་རྒྱག་ཆོག་དུས་སྐབས་ལ་ཨ་ནི་ལོ་ཙཱ་བ་15ཙམ་བྱུང་བ་རེད། ད་སྔ་ཕྱི་བསྡོམས་པའི་གི་ལོ་ཙཱ་བ་257ཡོད། འོ་བྱས་ཙང་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་འགྱུར་རྩོམ་རྩོམ་པ་པོ་དེ་སུ་བཞག་དགོས་རེད་ཟེར་ན་ལོ་ཙཱ་བ་257བྱུང་བ་རེད། ལོ་ཙཱ་བ་257དེ་སོ་སོའི་རང་རྐྱ་འཕེར་བའི་གི་ཐོག་ནས་བསྒྱུར་བཞག་ཨ་རེད་ཟེར་ན་དེ་མ་རེད། དེ་ཚོ་ལ་རོགས་པ་བྱེད་མཁན་གྱི་རྒྱ་གར་གྱི་པཎྜི་ཏ་དགོས། རྒྱ་གར་གྱི་པཎྜི་ཏ་མེད་ན་ཁོང་ཚོས་ཀྱི་རང་རྐྱ་ཐུབ་པའི་བསྒྱུར་ཐུབ་ཀྱི་མ་རེད། བྱས་ཙང་རང་རྐྱ་ཐུབ་པའི་བསྒྱུར་མ་ཐུབ་པའི་ཙང་དེའི་གི་རིང་ལ་རྒྱ་གར་གྱི་པཎྜི་ཏ་ག་ཚོད་བྱུང་བ་རེད། བོད་ལ་བྱུང་མྱོང་མཁན་དེ་གཅིག་པོ་ཟེར་ནས་ཞུ་གི་ཡོད། པཎ་གྲུབ་སྤྱི་འཐུས་སྐད་ཆ་བཤད་དགོས། བོད་ལ་ཕེབས་མྱོང་མཁན་གྱི་པཎ་གྲུབ་ད་ག་ཚོད་བྱུང་བ་རེད། འོ་དེ་བོད་བཙན་པོའི་དུས་རབས་སྐབས་སུ། ཕྱི་ལོ་779ནས་འགོ་བཙུགས་བྱས་ནས་རྒྱ་གར་པཎྜི་ཏ་བོད་ལ་སླེབས་ཡག་གི་འགོ་འཛུགས་དེ་བྱས་པ་རེད། རྒྱ་གར་པཎྜི་ཏ་ནི་ཐེངས་དང་པོ་བོད་ལ་སླེབས་མཁན་དེ་ ཀི་ས་མི་ཟེར་མཁན་དེ་རེད། དེ་ནས་འགོ་བཙུགས་ནས་ཕྱི་ལོ་842པ་ཚེ་བོད་བཙན་པོའི་དུས་རབས་མཇུག་རྫོགས་པའི་བར་དུ་སྔ་ཕྱི་བསྡོམས་པས་བོད་ལ་པཎྜི་ཏ་26ཕེབས་པ་རེད། དེའི་ནང་ནས་24ལྷ་ས་རང་ལ་ཕེབས་པ་རེད། གཉིས་དེ་སྟོད་མངའ་རིས་ལ་ཕེབས། ལྷ་ས་མར་ཕེབས་ཐུབ་ཡོད་མ་རེད། ད་གཉིས་པ་དེ་བོད་སིལ་བུའི་དུས་རབས་སྐབས། བོད་སིལ་བུའི་དུས་རབས་ཟེར་ན་ཕྱི་ལོ་843ནས་འགོ་བཙུགས་ཡོད་ཅེས་བྱས་ནས། དེ་ནས་ཕྱི་ལོ་1252བར་མི་ལོ་411དེ་ལ་བོད་སིལ་བུའི་དུས་རབས་ཟེར། འོ་དེའི་ནང་ལ་སྔ་ཕྱི་བསྡོམས་པས་རྒྱ་གར་པཎྜི་ཏ་བོད་ལ་ག་ཚོད་ཕེབས་པ་རེད། 48ཕེབས་ཡོད་རེད། དེ་ཚོ་གང་ག་གི་མིང་དང་ཐོ་གཞུང་གང་ག་བསྡད་ཐུབ་ཡོད། དེ་ཁྱོད་ཚོས་ལྟ་ཐུབ་ཡ་ངས་གང་འདྲ་བཟོ་གི་ངས་ཧ་གོ་གི་མི་འདུག་དེ་ཁྱེད་ཚོ་བསྡད་གསལ་གསལ་ཏིག་ཏིག་བྱས་ནས་བྲིས་ཡོད་དེ་ཚོ། དེ་ནས་དཔལ་ཕག་མོ་གྲུ་པའི་སྲིད་གཞུང་ནས། དེ་ནས་སྐབས་སུ་རྒྱ་གར་པཎྜི་ཏ་གཉིས་ཞུ། ད་ལོ་རྒྱུས་ཐོག་ལ་ད་དེ་སྔའི་ཨ་ནི་དགའ་ལྡན་ཕོ་བྲང་དང་འདིར་གའི་སྐབས་ལ་རྒྱ་གར་པཎྜི་ཏ་བོད་ལ་བྱུང་ཡོད་རེད། དེ་ནས་དེ་སོགས་ཀྱིས་འདི་བགྱིས་ཡོད་རེད་ཟེར་འདི་འདྲ་བྱས་ཡོད་རེད། དེ་འདྲ་དམིགས་བསལ་གྱི་ལོ་རྒྱུས་ཁེལ་ཡོད་མ་རེད། ད་ལོ་རྒྱུས་ཐོག་ཁེལ་བ་དང་ང་རང་ཧ་གོ་བ་དེ་ཨ་ནི་དེ་མཐའ་མ་གི་བཟོ་འདྲ་བ་དེ་དེ་རེད། ཕག་མོ་གྲུ་པའི་སྲིད་གཞུང་སྐབས་སུ་པཎྜི་ཏ་ཨ་རེ་དགོངས་དག་དེ་ས་སྐྱའི་སྲིད་གཞུང་སྐབས་དེ་ལྷག་པ། ས་སྐྱའི་སྲིད་གཞུང་གི་སྐབས་སུ་ལོ་ཙཱ་བ་101མ་རེད། མི་ལོ་101གི་ནང་ལོགས་ལ་རྒྱ་གར་པཎྜི་ཏ་33བོད་ལ་བྱུང་བ་རེད། དེ་ནས་དཔལ་ཕག་མོ་གྲུ་པའི་དུས་རབས་སྐབས་སུ་པཎྜི་ཏ་གཉིས་བྱུང་བ་རེད། བསྡོམས་པས་རྒྱ་གར་པཎྜི་ཏ་བོད་ལ་107ཙམ་བྱུང་མྱོང་ཡོད་ཟེར། འོ་བྱས་ཙང་ང་ཚོ་སྒྱུ་རྩལ་བཤད་ཡོང་དུས་སྐབས་ལ་སྒྱུ་རྩལ་གྱི་ཐོག་ལ་པཎྜི་ཏ་གིས་ཞུ་དག་གཏོང་རོགས་བྱས། ལོ་ཙཱ་བས་ཀྱི་ཚིག་བསྒྱུར། འོ་དེ་འདྲས་བྱས་ཡག་བྱས་ཙང་ད་རྩོམ་པ་པོ་དང་རྩོམ་པ་པོ་ལ་རོགས་པ་བྱེད་མཁན་དེ་དེའི་གྲས་དེ་རེད། ད་དེ་ཚོ་གི་བོད་སྐད་དུ་ཚུར་བསྒྱུར་ཡོང་རྒྱུ་ག་རེ་ག་རེ་བསྒྱུར་ཡོད་རེད་ཟེར་ན། དང་པོ་རྒྱལ་བའི་བཀའ་རེད། རྒྱལ་བའི་བཀའ་སྣར་ཐང་བཀའ་འགྱུར་གཞིར་བཟུང་བྱས་ནས་བཤད་ན་པོ་ཏི་108བསྒྱུར་བ་རེད། དེ་ནས་བསྟན་འགྱུར་ག་ཚོད་བསྒྱུར་ཡོད་རེད་ཟེར་ན། སྣར་ཐང་བསྟན་འགྱུར་གཞིར་བཟུང་བྱས་ནས་བཤད་ན་བསྟན་འགྱུར་པོད་228བསྒྱུར་བ་རེད། འོ་དེ་གི་པོ་ཏི་300ལྷག་ཙམ་དེ་ང་ཚོ་བོད་པའི་གི་སྲོལ་རྒྱུན་རྩོམ་རིག་གི་གཞི་འཛིན་ས་དང་སྲོལ་རྒྱུན་རྩོམ་རིག་གི་ཁུངས་གཏོང་ས་ཟེར་དགོས་ན། སྲོལ་རྒྱུན་རྩོམ་རིག་གི་ཚད་གཞི་ཡིན་ན་མེད་ན། ད་དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་ས་ལ་ང་འགྲོ་ན་ང་ཚོ་མི་རིགས་འདི་ལ་གཞན་དག་ང་དགོས་ཡ་ཆ་གང་ཆེ་ཡོད་མ་རེད། བྱས་མི་ཞབས་འདྲེན་བྱེད་ཡ་ཞིག་མ་གཏོགས་ཁྱི་ཆབ་སྲིད་དང་གང་ཅིའི་ཐོག་ནས་ངོ་ཡ་ཟེར་ཡོད་མ་རེད། ཡིན་ན་ཡང་ངོ་རིས་ཡོད་པ་ཅིག་དེ་བཀའ་འགྱུར་ཟེར་མཁན་དང་བསྟན་འགྱུར་ཟེར་མཁན་གྱི་བོད་པའི་གི་སྲོལ་རྒྱུན་གྱི་རྩོམ་རིག་འདི་རེད། འདི་རྩོམ་རིག་འདི་ད་འཛམ་བུ་གླིང་ས་ལ་ང་དགོས་ཀྱི་ཡོད་ན་རིག་གཞུང་གི་ཆ་ནས་རིག་གཞུང་རྙིང་པ་རེད། དེ་ནས་དཔྱད་པ་གསུམ་གྱིས་དག་པའི་གི་གཞུང་ཚད་ལྡན་རེད། དེ་ནས་འཛམ་བུ་གླིང་ཞི་བདེ་བཟོ་ཡག་གི་ལམ་སྟོན་རེད། ད་སུ་ལ་ཡིན་ན་ངོ་ཚ་མི་དགོས་མཁན་གྱི་རྩོམ་རིག་འདི་འདི་ཚོ་ང་ཚོ་ཆ་ཆེ་བའི་བོད་ཀྱི་རྩོམ་རིག་ལ་ཆ་ཆེ་བའི་དབང་དུ་བཏང་བའི་རྩོམ་རིག་དེ་ལ་ཁ་གསལ་གྱི་ནང་ལོགས་ནས་སྲོལ་རྒྱུན་རྩོམ་རིག་ཟེར་མཁན་དེ་རེད། འོ་འདི་གི་རྩོམ་རིག་དེ་ཚོ་ད་ཡང་ཏོག་ཙམ་ག་འདྲ་ག་འདྲ་བྱས་ནས་ཚུར་ག་བ་ནས་བསྒྱུར་བ་རེད་ཟེར་ཞིག་མང་ཆེ་བ་དེ་ལེགས་སྦྱར་ལྷ་ཡི་སྐད་ཀྱི་ཐོག་ནས་བསྒྱུར། དེ་རྒྱུ་མཚན་ག་རེ་རེད་ཟེར་ན། གཙོ་ཆེ་བ་དེ་ཐེག་པ་ཆེན་པོའི་ཆོས་ལུགས་བསྒྱུར་ཡོད། ཐེག་པ་ཆེན་པོའི་ཆོས་མང་ཆེ་བ་དེ་ལེགས་སྦྱར་གྱི་ཐོག་ལ་ཡོད་པ་ཡིན་ཙང་སྐད་ཡིག་གཞན་དག་ནང་ན་ཨང་དང་པོ་དེ་ལེགས་སྦྱར་སྐད་ཀྱི་ཐོག་ནས་བསྒྱུར། གཉིས་པ་དེ་པཱ་ལིའི་སྐད་ཀྱི་ཐོག་ནས་བསྒྱུར། ཆོག་འདི་ད་རེད་ཁྱོད་ཚོ། ང་ས་ཆོག་འདི། གསུམ་པ་དེ། དེ་ནས། རྒྱ་ནག་སྐད་ཀྱི་ཐོག་ནས་བསྒྱུར། འོ་དེ་འདྲ་བྱས་ནས་སྐད་རིགས་ཁ་ཤས་ཐོག་ནས་བསྒྱུར། བསྒྱུར་བ་དེ་ཚོ་ཡང་། དཔེར་ན་དུས་རབས་13པའི་གི་ནང་ལོགས་ལ་བོད་ཀྱི་བཀའ་འགྱུར་དཀར་ཆག་ཐེངས་དང་པོ་བྲིས་མཁན་བཅོམ་ལྡན་རིག་པའི་རལ་གྲི་གིས། ཨ་ནི། ག་རེ་ཟེར་དགོས་རེད། ལེགས་སྦྱར་སྐད་ཀྱི་ཐོག་ནས་བསྒྱུར་ཡ་དེ་ཏག་ཏག་མང་པོ་ཞེ་དྲག་རེད། དེ་ནི་པཱ་ལི་སྐད་ཀྱི་ཐོག་ནས་ཆོས་ཚན་ག་ཚོད་བསྒྱུར་བ་རེད། རྒྱ་ནག་སྐད་ཀྱི་ཐོག་ནས་ཆོས་ཚན་ག་ཚོད་བསྒྱུར་བ་རེད། ཆོས་ཚན་རེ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 ་མིང་དང་བཅས་པ་ཏག་ཏག་ཁོ་འདི་ཟུར་ལ་བཀར་ནས་སྒྲུང་ནས་བཞག་ཡོད། དེ་ང་ཚོས་ཞིབ་མོ་རག་ས་མ་རེད། ངས་འདི་གི་ཐོག་བྲིས་བྲིས་ཡོད་དེ་ཚོ། ཡིན་ན་ང་ཕལ་ཆེར་པཱ་ལི་སྐད་ཀྱི་ཐོག་ནས་བསྒྱུར་ཡ་དེ་ཆོས་ཚན་37ཙམ་ཡིན་ས་བ་སོགས། རྒྱ་སྐད་ཐོག་ནས་ཡར་བསྒྱུར་ཡ་དེ་ཆོས་ཚན་17ཙམ་ཡིན་ས་བ་སོགས། དེ་ནི་ལོ་ཙཱ་བ་ནང་ལོགས་ནས་ལ་དམིགས་བསལ་གྱི་རྒྱ་སྐད་མཁས་པ་ལོ་ཙཱ་བ་སུ་སུ་ཞིག་ཡོད་རེད། པཱ་ལི་སྐད་མཁས་པ་སུ་ཞིག་ཡོད། དེ་ཚོ་གང་ག་ཐོག་བྲིས་ཡོད་རེད། གང་ག་ང་ཚོ་དེ་ཚོ་ཧ་གོ་བ་བཟོ་གི། འདི་ནང་ལོགས་ལ་དགེ་བཤེས་དང་མཁན་པོ་དེ་ཚོ་གི་དང་ངེས་པ་དེ་དེ་ཚོ་ཧ་གོ་བ་བཟོ། སོ་སོ་གི་དེ་ཉམས་སུ་ལེན་ནས་གྲུབ་པའི་གོ་འཕང་ཐོབ་དགོས་ཡ་དེ་གལ་ཆེན་པོ་རེད། དེ་དང་ཁུངས་དང་ལུང་དེ་ཚོ་བཤད་ཡོང་དུས་སྐབས་ལ་མཁས་པའི་ཡོན་ཏན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དྲན་དགོས་རེད། འོ་ཡ། དེ་ནས། ད་བཀའ་བསྟན་དེ་དག་བོད་སྐད་ཐོག་ལ་ཚུར་བསྒྱུར་སྟངས་རགས་པ་ཟེར་དེ་ག་འདྲ་རེད་ཟེར་ན། བོད་བཙན་པོའི་དུས་རབས་སྐབས་སུ་ བཀའ་དང་བསྟན་བཅོས་གཉིས་ཀྱི་ནང་ལོགས་ནས་གཙོ་ཆེ་བ་བཀའ་བརྒྱུད་ཡོད་རེད། ད་འདི་མ་ཟད་ངས་མང་པོ་ཞུས་ཚར་ཡིན་ན་འདི་ཁྱོད་ཚོ་གི་སློབ་ཚན་ཆགས་བསྡད་པ་ཡིན་ཚར་ནས་འདི་ཚོ་ཅི་ག་རེ་ཟེར་བ་རེད། སྟབས་བདེ་པོ་རྡོག་རྡོག་བྱས་ནས་ཤེས་ཤེས། བཀའ་དང་བསྟན་བཅོས་གཉིས་ཀྱི་ནང་ལོགས་ནས། དེ་རེད། ག་རེ་ཟེར་དགོས་རེད། བཀའ་གཙོ་བོ་བརྒྱུད་ཡོད་རེད། བཀའ་ལ་མདོ་དང་སྔགས་གཉིས་ཀྱི་ནང་ལོགས་ནས་མདོ་གཙོ་བོ་བརྒྱུད་ཡོད་རེད། དམ་ཆོས་འདུལ་བ་གླེགས་བམ་17་ནས་འགོ་བཙུགས་བྱས་དེ་ནས་ཤེར་ཕྱིན་གྱི་མདོ་20་རྩ་ཁ་ཤས་བྱས་དེ་ནས་ག་རེ་ཟེར་དགོས་རེད། འདི་ཕལ་པོ་ཆེའི་མདོ་བྱས་རྒྱ་ཆེར་རོལ་པའི་མདོ་ལ་སོགས་གང་ཅི་ད་གཙོ་ཆེ་བ་དེ་མདོ་ཕྱོགས་བརྒྱུད་པ་རེད། སྔགས་ཕྱོགས་དེ་ཉུང་ཉུང་ཞེ་དྲག་རེད། བོད་སིལ་བུའི་དུས་རབས་སྐབས་སུ། དེ་ནས་གཙོ་ཆེ་བ་དེ་ག་རེ་བརྒྱུད་ཡོད་རེད་ཟེར་ན། བཀའ་དང་བསྟན་བཅོས་གཉིས་ཀྱི་ནང་ལོགས་ནས་བསྟན་བཅོས་བརྒྱུད་ཡོད་རེད། མང་ཆེ་བ་དེ་བསྟན་བཅོས། ཡ། བཀའ་བརྒྱུད་པའི་གི་ནང་ལོགས་བཀའ་བརྒྱུད་ཡོད་པའི་གི་ནང་ལོགས་ནས་གཙོ་ཆེ་བ་དེ་མདོ་དང་སྔགས་གཉིས་ནང་ནས་མང་ཆེ་བ་དེ་སྔགས་བརྒྱུད་ཡོད་རེད། བཀའ་བསྟན་བཅོས་གཉིས་ཀྱི་ནང་ལོགས་ནས་མང་ཆེ་བ་དེ་བསྟན་བཅོས་བརྒྱུད་ཡོད་རེད། དེ་ནས་བོད་སིལ་བུའི་དུས་རབས་སྐབས་སུ་འཇམ་མགོན་ས་སྐྱ་པཎྜི་ཏའི་ཚུན་ཆད་སྐབས་སུ་བཀའ་དང་བསྟན་བཅོས་གཉིས་ཀྱི་ནང་བསྟན་བཅོས་ཀྱི་བསྟན་བཅོས་ལ་ནང་དོན་རིག་པ་དང་ཐ་སྙད་རིག་པ་གཉིས་སུ་ཕྱེ་བའི་ནང་ལོགས་ནས་གཙོ་ཆེ་བ་དེ་ཐ་སྙད་རིག་པ་བརྒྱུད་པ་རེད། འཇམ་མགོན་ས་པཎ་བྱུང་བའི་གི་རྗེས་སུ་སྒྲ་རིག་པའི་སྐོར་དེ་ཚོ་མང་པོ་བརྒྱུད་ཡོད་རེད། ཨ་ནི་བཟོ་རིག་པའི་སྐོར་བརྒྱུད་ཡོད་རེད། གསོ་བ་རིག་པའི་སྐོར་བརྒྱུད་ཡོད་རེད། བྱས་ཙང་མང་ཆེ་བ་ཅིག་དེ་ཐ་སྙད་རིག་གནས་སྐོར་དེ་ཚོ་བརྒྱུད་པ་རེད། འོ་དེ་ཚོ་ད་ག་རེ་ཟེར་དགོས་རེད། ང་ཚོས་དེ་ཞུ། རྒྱུད་ཀྱི་སྐོར་དེ་ཞུ་ཚར་ཡིན། ད་བརྒྱུད་སྟངས་ཀྱི་ཆ་ནས་བཤད་ཡོང་དུས་སྐབས་ལ་ཡང་ཁ་གསལ་བོ་རེད། བོད་བཙན་པོའི་དུས་རབས་སྐབས་ནས་ཨ་ནི་ག་རེ་ཟེར་དགོས་རེད། དེ་ནས་སད་ན་ལེགས་མཇིང་ཡོན་གྱི་སྐབས་སུ་མ་གཏོགས་རྒྱུད་སྦྱོང་རྒྱུ་དེ་ཚོ་ལ་བཀའ་བཅད་རིམ་པ་དང་པོ། སད་ན་ལེགས་མཇིང་ཡོན་གྱི་སྐབས་སུ་སྒྲ་བྱང་བོད་གཉིས་བྲིས་ཀྱི་དེ་སྔོན་གྱི་བྲིས་སྦྱོང་རྒྱུ་དེ་གའི་དེ་ཚོ་སྤྱི་ཚོགས་ཀྱི་ནང་ལོགས་སྐད་ཀྱི་ཐ་སྙད་དེ་ཚོ་རྒྱུས་ཆེན་པོ་མེད་མཁན་ཆགས་འགྲོ་མཁན་འགྱུར་བ་ཐེབས་ཚར་རྒྱུ་དེ་ཚོ་ཡང་བསྐྱར་ཚིག་ཕབ་བྱས་ནས་སྐད་གསར་བཅད་ཐེངས་མ་དང་པོ་དེ་བྱས་པ་རེད། སྔོན་མ་སྐད་གསར་བཅད་ཐེངས་མ་གཉིས་པ་དེ་བྱས་པ་རེད། དེ་ནས་བོད་སིལ་བུའི་དུས་རབས་སྐབས་སུ་ལོ་ཙཱ་བ་རིན་ཆེན་བཟང་པོ་ཁོང་རྣམ་པས་སྐད་གསར་བཅད་ཐེངས་མ་གཉིས་པ་དེ་བྱས་པ་རེད། བྱས་ཙང་སྐད་གསར་བཅད་ཐེངས་དང་པོའི་སྐབས་དང་གཉིས་པའི་སྐབས་དང་གསུམ་པའི་སྐབས་དེ་ཚོ་གི་ཐ་སྙད་མ་འདྲ་བ་འགྱུར་མ་འདྲ་བའི་ཁྱད་པར་ཆགས་ཡོད་ལ་དེ་བརྒྱུད་སྟངས་ཀྱི་ཁྱད་པར་གཅིག་རེད། འོ་ད་དེ་ཚོ་གང་ག་རོ་བདེ་རོ་བདེ་བྱས་ནས་ཞུ་ནས་འགྲོ་གི། དེ་ནས་བརྒྱུད་པའི་སྐབས་ལ་འགྲོ་གྲོན་ག་ཚད་གཏོང་ཡོད་རེད། ངས་དེ་ཚོ་ཞུ་གི་མེད་དེ། དེ་ཚོ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་ཚོད་དཔག་བྱས་ནས་བྲིས་པ། འགྲོ་སོང་ཆུང་ཆུང་བྱས་ནས་མ་རེད། འགྲོ་སོང་ཆེན་པོ་ཞེ་དྲག་བཏང་ནས་བྲིས་པ་རེད། དེ་རིང་ཁ་སང་ང་ཚོ་ཕར་བཙོང་དགོས་ན་བཙོང་སྤྲད་ཡ་འདྲ་ཅིག་མ་རེད་འདི། འོ་དེ་གི་དེ་ནས་ག་རེ་ཟེར་དགོས་རེད། སྲོལ་རྒྱུན་གྱི་ནང་ལོགས་ནས་སྒྱུ་རྩལ་རིག་པ་དེ་ཞུས་ཚར་བས། ད་སྲོལ་རྒྱུན་རྩོམ་རིག་གི་ནང་ལས་ཆ་ཆེ་ཤོས་གཉིས་པ་དེ་ག་རེ་རེད་ཟེར་ན་རོལ་རྩོམ་ཟེར་མཁན་དེ་རེད། རོལ་རྩོམ་ཟེར་མཁན་དེ་རྒྱ་གར་ནས་ཚུར་བསྒྱུར་ཡོང་རྒྱུ་དེ་མ་རེད། བོད་རང་གིས་བརྩམས་ཡོང་རྒྱུ་གི་རྩོམ་རིག་དེ་ལ་རོལ་རྩོམ་ཟེར། དེ་ལ་སྤྱིར་བཏང་གི་བྱས་ན་ད་མ་ཎི་བཀའ་འབུམ་དང་བཀའ་ཆོས་བཀའ་ཁང་མ་ནས་བཤད་སྟངས་བྱས་ན་དུས་རབས་བདུན་པའི་གི་སྐབས་སུ་སྲོང་བཙན་སྒམ་པོ་གིས་བྲིས། ཐོན་མི་སམ་བྷོ་ཊ་གིས་དྲུང་ཡིག་བྱས་བྱས་ནས་བྲིས་ཡོང་རྒྱུ་གི་བཀའ་ཆོས་བཀའ་ཁང་མ་ཟེར་མཁན་བཟོ་འདྲ་པོ་དང་། དེ་ནས་རྒྱལ་པོའི་བཀའ་ཁང་དང་བློན་པོའི་བཀའ་ཁང་དང་བཙུན་མོའི་བཀའ་ཁང་ཟེར་མཁན་བཟོ་ན་དེ་ནས་མ་ཎི་བཀའ་འབུམ་ཟེར་ཡ་སྤྱན་རས་གཟིགས་ཀྱི་ཆོས་ཚན་32་དང་འདི་གའི་གང་ག་དེ་དེ་ནས་བྲིས་ནས་གཏེར་ལ་སྦས་པ་རེད་ཟེར་བྲིས་པ། བཤད་སྲོལ་དེ་གཞི་བཟུང་བྱས་ན་རོལ་རྩོམ་བྲིས་ཡ་དེ་དུས་རབས་བདུན་པ་ནས་འགོ་བཙུགས་ཚར་བ་རེད་ཟེར་ལབ་དགོས་ཀྱི་རེད། ད་ཡིན་ན་སྔོན་ཡ་གི་ང་ཚོ་རོལ་རྩོམ་དེ་ཚོ་ཡོད་པ་འཆར་གཞི་སྒྲོམ་གཞི་ལྡན་པའི་ཁོངས་ནས་ད་འབྲི་ཡ་དེ་ཚོ་ག་དུས་འགོ་བཙུགས་ཡོད་རེད། འཇམ་མགོན་ས་པཎ་སྐབས། དེའི་སྔོན་ནས་མེད་པ། འཇམ་མགོན་ས་པཎ་མ་རེད། ས་སྐྱའི་གོང་མ་རྣམ་ལྔ་སྐབས། དེའི་སྔོན་ནས་མེད་པ་མ་རེད། དཔེར་ན་བོད་བཙན་པོའི་དུས་རབས་སྐབས་སུ་ལོ་ཙཱ་བ་རང་རང་སོ་སོ་གིས་བྲིས་ཡོང་རྒྱུ་ཡོད་རེད། བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་བྲིས་ཡོང་རྒྱུ་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་འབུམ་གྱི་རྒྱ་ཆེར་འགྲེལ་ལ་སོགས་པ་དང་གཏན་ཚིགས་རིག་པའི་འགྲེལ་བ་ལ་སོགས་པ་ཡོད་རེད། ད་ཡིན་ན་རོལ་རྩོམ་དེ་ཕར་ག་རེ་ཟེར་དགོས་ཤེས་རྨང་གཞི་བརྟན་པོ་བཞག་རོལ་རྩོམ་ཁོ་རང་ཁོ་རང་ཕར་ཕྱོགས་གཅིག་ལ་ཕྱོགས་སྒྲིག་བྱས་ནས་ད་འབྲི་ཡ་འགོ་བཙུགས་ས་དེ་གང་ནས་བཙུགས་ཡོད་རེད་ཟེར་ན། ཨ་ནི་ས་སྐྱ་གོང་མ་རྣམ་ལྔ་ཞིག་སྐབས། ས་སྐྱ་གོང་མ་རྣམ་ལྔ་གིས་གསུང་འབུམ་ཕྱོགས་གཅིག་ཏུ་བསྒྲིགས་མ། ས་སྐྱ་བཀའ་འབུམ་ཟེར་ནས། ཨ་ནི་པོ་ཏི་གོང་མ་རྣམ་ལྔ་གི་པོ་ཏི་15་བྱས་ཆོས་ཚན་368་ཟེར་ཡིན་འགྲོ། ད་ངས་གསལ་པོ་རང་ཅིག་དྲན་མ་ཤེས། ངས་མ་ད་ལྟ་ཏག་ཏག་ལོ་ལེ། འོ་བྱས་ཙང་དེ་ཚོ་བསྒྲིགས་པ་ནས་འགོ་བཙུགས་བྱས་ནས་ད་རོལ་རྩོམ་ཟེར་མཁན་དེ་ཚོ་གང་ག་ཕྱོགས་བསྡོམས་བྱེད་ཡག་གི་ལམ་ལུགས་སྲོལ་བྱུང་བ་རེད། དེ་ནས་བྱུང་ནས་ད་དཔལ་ཕག་མོ་གྲུ་པའི་གི་བཀའ་འབུམ་ཕྱོགས་བསྒྲིགས་བྱས་དང་འབྲི་གུང་གི་ སྐམ་པོ་ཤུགས་བསྡམས་བྱེད་ཡ་ལ་སོགས་པའི་ཨ་ནི་སོ་སོ་གི་གསུང་འབུམ་ཕྱོགས་སྒྲིག་བཟོ་ཡ་འགོ་བཙུགས་པ་རེད། དེ་ནས་བཟུང་སྟེ་ད་གསུང་འབུམ་རྩོམ་སྒྲིག་ཟེར་མཁན་དེ་བྱུང་བ་རེད། དེ་ནས་ད་བོ་དོང་ཕྱོགས་ལས་རྣམ་རྒྱལ་གཅིག་པོ་གི་གསུང་འབུམ་པོ་ཏི་150 60། རྗེ་ཡབ་སྲས་གསུམ་གྱི་གསུང་འབུམ་པོ་ཏི་38ལ་སོགས་པའི་དེ་ནས་ད་པོ་ཏི་མང་ཤོས་གྲས་ལ་དེ་ནས་དེ་ཀརྨ་ཆགས་མེད་དེ་རིང་ཁ་སང་ང་ཚོ་དེ་སྐད་གྲགས་ཆེ་ཤོས་དེ་བདེ་བ་ཅན་དུ་གཤེགས་པའི་སྨོན་ལམ་འདི་བསྡད་ཡོད། འོ་དེ་བརྩམས་པ་པོ་མཁས་གྲུབ་རཱ་ག་ཨ་སྱ། ད་གསུང་འབུམ་མང་ཤོས་གྲས་རེད། དེ་ནས་བུ་སྟོན་ཐམས་ཅད་མཁྱེན་པ་ལ་སོགས་པའི་ཨ་ནི་གསུང་འབུམ་རྩོམ་སྒྲིག་བཟོ་ཡ་འགོ་བཙུགས། དེ་ནས་བཟུང་སྟེ་བོད་པའི་གི་རྩོམ་རིག་དེ་ལ་ཡང་སྒྱུ་རྩོམ་དང་རང་རྩོམ་གཉིས་ཀྱི་ནང་ལོགས་ནས་ད་རང་རྩོམ་འཕེལ་རྒྱས་དེ་ཆེན་པོ་ཞེ་དྲག་སོང་བ་རེད། འོ་ད་དེ་ལ་ཕྱོགས་བསྡོམས་རྒྱག་ནས་ཞུས་ཡིན་ན་རང་རྩོམ། རང་རྩོམ་ཡིན་ཚད་དེ་སྲོལ་རྒྱུན་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། དེ་ནས་རང་རྩོམ་མང་ཆེ་ཤོས་ཅིག་དེ་སྲོལ་རྒྱུན་རེད། འོ་གཅིག་གི་ད་ཁོ་ཞིབ་ཚགས་མ་ཤེས་དབང་དུ་བཏང་ནས་བཤད་ན། བོད་པའི་གི་སྲོལ་རྒྱུན་གྱི་རྩོམ་རིག་དེ་ལ་སྒྱུ་རྩོམ་བྱས། དེ་ལ་བཀའ་བསྟན་གཉིས་བྱས། དེ་ནས་རང་རྩོམ་བྱས། འོ་དེ་འདྲ་གཉིས་སུ་ཕྱེ་ནས་བཤད་དགོས་ས་རེད། འོ་ཡ་དེ་ང་ཚོ་བོད་པའི་གི་རྩོམ་རིག་གི་འདང་ཆེན་པོ་རྒྱག་ནས་ཤེས་ཚར། ད་དེ་ནི་མ་དེ་ཁྱེད་ཀྱི་བོད་པའི་གི་རྩོམ་རིག་རྩ་བ་ཉིད་ནས་ཡོད་མ་རེད། ད་རང་རྩོམ་དེ་གི་བརྗོད་གཞི་ག་རེ་རེད་ཟེར་ན། བརྗོད་གཞི་མང་ཆེ་དེ་ནང་དོན་རིག་པ་རེད། ད་ཡང་ན་དེ་གི་ཆ་ལག་སྨན་དང་རྩིས་དང་བརྡ་སྤྲོད་དང་སྙན་ངག་དང་དེ་འདྲའི་ཆ་ལག་ཁ་ཤས་ཡོད་རེད། དེ་ནས་ལོ་རྒྱུས་རྒྱལ་རབས་དེབ་ཐེར་ཆོས་འབྱུང་ལོ་རྒྱུས་དེ་འདྲ་ཡོད་རེད། ད་བོད་པའི་རྩོམ་རིག་ནང་ལ་མེད་པ་དེ་ག་རེ་རེད་ཟེར་ན། ད་ངས་ཁྱོད་ཚོ་ཆེད་སྐར་མ་1་བལྟ་གི་ཡིན་ད། ད་ང་ས་ཀློག་དེ་ཤེས་སུ་བྱེད། ཨོ་ཡ་ད་ཁྱེད་དེ་ཚོ་ལྟ་མི་དགོས་ཅི་ལྟ་ལོང་ཅི་རག་ས་མ་རེད། ཨོ་བྱས་ཙང་དེ་ནས་བོད་པའི་གི་རྩོམ་རིག་ནང་ལ་མེད་པ་དེ་ག་རེ་ཡོད་རེད། དམག་དོན་རྩོམ་རིག་ཡོད་མ་རེད། ཆབ་སྲིད་རྩོམ་རིག་ཡོད་མ་རེད། དཔལ་འབྱོར་རྩོམ་རིག་ཡོད་མ་རེད། མཛེས་བཟོ་རྩོམ་རིག་ཡོད་མ་རེད། ལག་རྩལ་རྩོམ་རིག་ཡོད་མ་རེད། ཨ་ནི་ཚན་རིག་གི་རྩོམ་རིག་ཡོད་མ་རེད། ལག་རྩལ་གྱི་རྩོམ་རིག་ཡོད་མ་རེད། ང་ཚོ་བོད་པ་ལ་ཡོད་པ་དེ་ཆོས་ལུགས་ཀྱི་རྩོམ་རིག་ལྟ་གྲུབ་ཀྱི་རྩོམ་རིག་གཞུང་ལུགས་ཀྱི་རྩོམ་རིག་བརྡ་སྤྲོད་ཀྱི་རྩོམ་རིག་ལོ་རྒྱུས་ཀྱི་རྩོམ་རིག་སྙན་ངག་གི་རྩོམ་རིག་དེ་ཚོ་ང་ཚོ་བོད་པ་ལ་ཡོད་རེད། ཨོ་བྱས་ཙང་ད་ང་ཚོ་བོད་པའི་གི་སྲོལ་རྒྱུན་གྱི་རྩོམ་རིག་གི་ངོ་སྤྲོད་དང་སྦྲགས་མ་ཟེར་ན་རོ་བསྡུས་ཞེས་པ་ཡིན་ཏེ། དེ་ནས་ཁྱེད་རྣམ་པས་ཨ་ཅག་ཡི་ལོ་རིམ་དང་པོ་སོགས་ཀྱི་བྱས་ཙང་ང་ཚོའི་གི་དེ་ཡི་བོད་ཀྱི་རྩོམ་རིག་གི་ལོ་རྒྱུས་ཁྱོད་ཚོ་ད་ལྟ་ལྷག་དེ་མགོ་ཁོ་རང་ལ་སྲོལ་རྒྱུན་སྐོར་དེ་དེ་རེད། བྱས་ཙང་དེ་གི་ད་ལྟ་ངེད་ཀྱི་འགྲེལ་བཤད་དེ་ཕལ་ཆེར་ཤོག་ལྷེ་100་ལྷག་ཙམ་ཅིག་འགྲོ་ཚར་ཏེ་སྟབས་བདེ་བོ་བྱས་ནས་འགྲེལ་བཤད་རྒྱག་གི་དེ་ཁྱོད་ཚོས་མར་ཀློག་དེ་ནས་མར་ཀློག་བྱུང་ན་ད་ལྟ་གི་ངེད་ཀྱི་འགྲེལ་བཤད་རོ་དེ་འདིའི་ཐོག་ནས་ལ་དེ་ནས་སོ་སོས་མར་ཀློག་ན་ད་ཀློག་བདེ་བོ་འདྲ་བོ་དང་ཁོ་ཀྱི་ལམ་ཁ་དང་འདྲ་མ་སོང་ན་ས་ཁྲ་དང་འདྲ་མ་སོང་ན་ཅིག་སྐད་ཚར། འོ་དེ་འདྲ་བྱས་ནས་མར་གཟིགས་རོགས་གྱིས་ཟེར་ཏེ་ཞུ་ཡ་ཡིན། དེ་ནས་ད་དེའི་འོག་འདི་སློབ་ཚན་གཅིག་རྫོགས་འགྲོ་སྟེ། ད་དེའི་འོག་གི་སློབ་ཚན་དེ་ག་རེ་རེད་ཟེར་ན། དེ་ནས་བོད་ཀྱི་སྲོལ་རྒྱུན་གྱི་སྒྱུ་རྩལ་རྩོམ་རིག་སྐོར་དེ་ཡིན། དེ་གཉིས་པ། གསུམ་པ་དེ་སྲོལ་རྒྱུན་གྱི་ལེགས་བཤད་རྩོམ་རིག་སྐོར་དེ་ཡིན། བཞི་པ་དེ་སྲོལ་རྒྱུན་གྱི་བརྡ་སྤྲོད་རྩོམ་རིག་སྐོར་དེ་ཡིན། ལྔ་པ་དེ་སྲོལ་རྒྱུན་གྱི་སྙན་གཞུང་རྩོམ་རིག་སྐོར་དེ་ཡིན། དྲུག་པ་དེ་སྲོལ་རྒྱུན་གྱི་སྡེབ་སྦྱོར་རྩོམ་རིག་སྐོར་དེ་ཡིན་ས་ཡོད་གོ། དངོས་བརྗོད་རྩོམ་རིག་སྐོར་དེ་ཡིན་ས། ཨོ་བྱས་ཙང་གང་ཅི་དེ་འདྲ་བྱས་ནས་མར་བསྒྲིགས་བཞག་ཡོད། དེའི་ནང་ལོགས་ལ་ད་རྩོམ་རིག་གི་སློབ་ཚན་དང་པོ་འདི་ཆ་ཆེའི་དབང་དུ་བཏང་བའི་སྲོལ་རྒྱུན་གྱི་རྩོམ་རིག་དེ་ཕྱོགས་བསྡོམས་ཆེན་པོ་བརྒྱབ་ནས་ཤོག་ལྷེ་100་ལྷག་ཙམ་ཅིག་ཡོད། གཉིས་པ་དེ་སྲོལ་རྒྱུན་གྱི་སྒྱུ་རྩལ་རྩོམ་རིག་ཨ་ནི་སྲོལ་རྒྱུན་གྱི་རྩོམ་རིག་ཆ་ཆུང་དབང་དུ་བཏང་བའི་གི་རྩོམ་རིག་དེའི་སྐོར་དེ་ངོ་སྤྲོད་ཟིན་ཡོད། དེ་ལ་ཤོག་ལྷེ་100་ཡང་མི་གཅིག་ལ་ལྟ། འོ་དེ་དེ་གཉིས་དེ་ཡག་པོ་ཟིག་ངེས་པ་བྱེད་དང་། དེ་ནས་གཞན་པའི་དེ་ཚོ་གང་ག་དེ་གཉིས་ཁུལ་བསྡུས་པ་རེད། གང་ག་ཡན་ལག་རེད། རྩ་བ་འདྲ་པོ་དེ་དེ་གཉིས་རེད། དེ་ནས་དེའི་རྗེས་ལ་ཁྱོད་ཚོ་གི་སློབ་ཚན་དེ་འཛམ་གླིང་རྩོམ་རིག་གི་ལོ་རྒྱུས་ཀྱི་ནང་ལོགས་ལ་དུས་རབས་18པ་གླང་ཆེན་རིང་ལུགས་རྩོམ་རིག་བྱས། དུས་རབས་19པ་འཆར་ཡན་རིང་ལུགས་རྩོམ་རིག་བྱས། དུས་རབས་19པ་དངོས་ཡོད་རིང་ལུགས་རྩོམ་རིག་བྱས། དུས་རབས་19པ་རང་བྱུང་རིང་ལུགས་རྩོམ་རིག་དེ་ཚོ་མང་པོ་ཁྱེད་ཡང་མར་གི་ད་དེ་ལྷག་དེ་ལ་མང་པོ་ཞེ་དྲག་ཡོད་རེད། ད་དེ་ཞུ་ཡ་དེ་ངེད་ཀྱི་ངོ་སྤྲོད་ཏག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 ་ཞུ། དེ་ནས་སོ་སོས་མར་ཀློག་རོགས་བྱེད། དེ་ཅི་ཤེས། ད་ཕ་ཤི་དེ་འདྲ་ཡིན་ས་མཚམས་དེ་འདྲ་བྱས་ལ་བཞག་བཞག་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ཡང་བསྐྱར་ཡང་བསྐྱར་མར་ཉན་རོགས་བྱེད། ཡང་བསྐྱར་ཡང་བསྐྱར་མར་ཀློག་རོགས་བྱེད། ཉམས་ལེན་ག་རེ་བཟོ་རྒྱུ་ཡོད་མེད་མི་ཤེས། དེ་ནས་ལ་མ་ཤེས་ཡ་མང་པོ་ཅིག་ཏན་ཏན་ཤེས་ཀྱི་རེད། ཐུགས་རྗེ་ཆེ།